Hi, we have placed an order for one kimbap on that table. Rest they will pay. Yeah. Excuse me. It's done. Thank you. Okay, ཚང་མ་བཀྲ་ཤིས་བདེ་ལེགས། Welcome back, welcome back. ཨ་ཡ་ལགས་སོ། ཉི་མ་རྟག་པར་བི་ཌིའོ་བཟོས་ནས་འགྲོ་གི་ཡིན། Daily vlog ངའི་རུ་ཊིན་ག་འདྲ་འགྲོ་གི་ཡོད་མེད། ང་ཚོ་འགྲོ་ཡིན་ན་ད་ཀེ་ཧྥེ་ཟིན་ནས་བསྡད་ཡོད་རེད། ཨ་ནི་མཉམ་དུ་བི་ལོག་གིང་བྱེད་ཡ། ཨ་ནི་ལའིཕ་སི་ཊའིལ་སྟོན་ཡ་དེ་ཁྱོད་ཚོ་སྟོན་དགོས་བསམ་སོང་། ལས་ཀ་བྱེད་མཁན་མང་པོ་ཡོད་རེད། ས་ཆ་ཧོ་སི་ཚང་མ་ལོ་དཀའ་ལས་ཡོད་རེད། སོ་སོ་དུས་ཚོད་སྟོན་ཡ་སི་ད་དེ་བྱས་གལ་ཆེན་པོ་རེད། ད་ལྟ་རང་པེན་ཀེག་ཟ་ཡི་ར། ཅོག་ལེཊ་པེན་ཀེག་ཟ་ཡི་ར། ཞིམ་པོ་ཞེ་པོ་བྱུང་སོང་། ངས་དེ་ཅིག་ལ་སྒོ་ནས་ཅིག་བཟོས་ནས་སྟོན་དགོས་ར། ང་ར་ཟ་ཚེ་བི་ཌིའོ་དེ་གོ་པྲོ་དེ་ཅར་ཇི་མི་འདུག་ཡིན་གོ་ཅར་ཇི་ཡིན་པ། ད་ལྟ་ཁ་སྟོན་སོང་། ད་ལྟ་ཅ་ལག་ཞིག་སླེབས་སོང་། ཨེ་མེ་ཛོན་ནས་ཅ་ལག་ཞིག་སླེབས་སོང་། ཅ་ལག་ཅིག་ད་ང་ག་རེ་ང་ཡང་དྲན་གྱི་མེད། དེ་ཡང་རྩ་བ་གཅིག་གིས་ང་ལ་སྐོར་ཐུང་ངེད་ཀྱི་ཕར་ཚུར་འདྲ་རེ་ང་ཞིག་ཡོད་དྲན་པ་ཡི་ཅིག་ཤ་ཝར་ཇེལ། ཁར་ཤ། ཌོཊ་ཨེན་ཀི་ལས། ཝའོ། ཤ་ཝར་ཇེལ་དེ་ཁྱི་ག་ཅི་རོ། རྫིག་ཤོས་བ་ཅི་རེད། རྫིག་ཤོས་བ་ཅི། ཡང་ཡང་སོ། རྫིག་ཤོས་གཅིག་དེ། གཉིས། དེ་སི་ཀིན་ཀེར་གཅིག་པ་ཉིས་བརྒྱ་གཅིག་པ་གཅིག་ཡང་ཤོག་དེ་གཅིག་མཉམ་གཅིག་ཁ་ཡིན་ནའང་ཧྥི་རི་འགྲོ་ཡིན་ན་གི་གོང་ཆེན་པོ་རེད་ཤག་ད་1500་འགྲོ་1500། I just paid like, yeah, I just paid one་1295་སྤྲད་ད་དེ་གཉིས་ལ། གོང་ཆེན་པོ་རེད་ད། སན་སི་ཀི་རིན་དོ། སན་སི་ཀི་རིན། སྒོར་མོ་500་600་འགྲོ་ཅིག་ཡོད། ད་འོ་དེ་གོང་ཆེ་ཤོས་འགྲོ་ཅིག་ཉོ་མྱོང་ཡོད་ར། ད་འོ་དེ་རྫོགས་སོང་། ད་དེ་རིང་རང་རྫོགས་སོང་། ཡང་ཀུན་ཅིག་ཉོ། ཤ་ཝར་ཇེལ་དེ་འདྲ་ད་ཉོ་མྱོང་མེད་ད་བས། ད་སྒོར་མོ་1295་དེ་འདྲ། Oh my god། དེ་ཡ་ཕྱིར་ད་ཅིག་ད་དེ་ཅིག་ཤེས་སུ་གུ་བྲལ། ཀོ་ཧྥི་དེ་ག་རེ་ཡག་པོ་ལ་དེ་ཡིན་ནས་ཁ་ར་ཤི་བྷི་ལེན་ཌི་བྱས་པ་དང་ཌའི་རེག་ཁོ་ར་དེ་ནང་སླེབས་འགྲོ་གི་རེད། སོ་དེ་བྷི་ལེན་ཌི་བྱས་ནས་བསགས་ནས་བཞག་འོ་མ། འོ་དེ་ཡག་པོ། ད་འགོ་མ་བཙུགས་ཡིན་ཙང་ཀོ་ཧྥི་ཅིག་བྷི་རེག་ཕ་སི་ཅིག་ཟ། ཀོ་ཧྥི་ཅིག་འཐུང་། ཕྱི་ལོ་ཕྱི། དབྱིན་ཇི་དེ་ཚོ་དེ་འདྲ་དེ་བཏུང་ཡ་དགའ་པོ་འདུག་ལགས། འདི་ལ་ག་ལེ་རེད། ཨེགས་པི་རེ་སོ་རེད། ཨེགས་པི་རེ་སོ་ཤོཊ། ལབ་ཆུང་ཆུང་ཅིག་ཟེར། ལབ་ཆུང་ཆུང་ཅིག Ready? ལབ་ཆུང་ཆུང་ཅིག་ཟེར། ལབ་ཆུང་ཆུང་ཅིག་སོ་སོ་བླུགས་ནས་འགྲིག་གོ། རང་ནི་བབས་སོ་དགོས་ཡོད། འོ་མ་འདི་ཕྲོ་ཐིང་ཡག་པོ་བྱས་ན་ཡང་དཔེ་ཞིམ་པོ། འོ་མ་ཊེ་སི་ཊི་ཁོ་རང་དཔེ་ཞིམ་པོ་ཆགས་འགྲོ། འོ་ཅི་ང་ཕྲོ་ཐིང་འདི་ཚོ་རོགས་ཡོད། ཀོ་ད་རྟག་པར་ཀོ་ཧྥི་བཏུང་སྡོད་མཁན་དེ་ཚོས་ད་མང་ཆེ་འདིར་ཅི་ནི་རུ་བླུགས་མ་རེད་ཡ། ཅི་ནི་དགའ་བོ་མ་རེད། ག་རེ་ན་ཀོ་ཧྥི་དང་འོ་མ་ཁོ་རང་གི་མི་དེ་ཊེ་སི་ཊི་ཞུ་ཡོད་རེད། ང་ཚོ་རོ་ཡིན་ན་དེ་ཚོ་དེ་བྱེད་ཀྱི་མེད། ཡང་གཅིག་ཁ་ཡར་ལ་ཡོད། ང་ཚོ་འདི་སྒང་ལ་བབ་སོ་བཟོས་འདུག་བབ་སོ་བཟོས་ཚར་དུས་ཁ་ཕྱོགས་ནས་འོ་མ་ཅི་ཡ། དེ་བཟོས་འདུག་དེ་ད་ཡོད་ལེ་ཞིག་མིག་སི་ཞུ། Got it. ད་དུང་ཊེ་སི་ཊི་ཡག་ཁྱོད་ཚོ་ཡིན་ལྟོས། འདིར་མིག་སི་བཟོ་དང་། ཨེ་འདྲ་གོ་ག་དུས་ཡིན་ཀོ་ཧྥི། སི་དོ་ཞིག་ད་ཅིག་བཏུང་དུ་ཡོད་ཡོད་ཞིམ་པོ། ད་ཅི་དེ་ལས་ཞིམ་ཤོར། Oh, wow. English. ང་ཚོ་རང་བཏུང་ཡ་དམ་དེ། དེའི་སྒང་གི་ཕྲོ་ཐིང་བྱེད་དགོས་བྱོས་ར། འོ་འདི་འོ་མ་འོ་ཅིག་ད་སི་ཊིམ་བྱེད་དགོས་བྱོས་ར། འོ་དེ་ཨ་མ་དེ་ཆི་ཀོ་ཧྥི་དེ་འདྲ་དེ་འདྲ་མིག་སི་བྱེད་ར་ཅིག་བཏུང་ར་ཞིམ་པོ་ད་ཁོ། Oh my, oh my. ང་འདི་ཚོ་རྟག་པ་ལོག་ཨིན་ཟེར་བ་ད་རྟག་པ་བཟོས་ད་ཅེ་ལེན་ཇི་ཡ་ཟེ། ཅེ་ལེན་ཇི་འདི་ཅེ་ལེན་ཇི་རྟག་པ་བཟོས་ད། ང་ཚོ་གཅིག་ལ་ཛ་གར་ལྟ་དེ་ང་ཚོ་གཅིག་ལྟ་དེ་ཐང་ཆེན་ཡིན་ཨ་མ། ང་ཚོ་གཅིག་ལ་ཛ། ད་འདི་དེབ་འདི་ཡག་པོ་འདུག་དེབ་འདི་ནང་ལོགས་ལ་ཇུས་ཚང་མ་བཟོས་སྤྲད་སོང་། ཇུས་ག་ཅིག་མེ་ནུ་ཡོད་རེད་བ། དེ་ཚ་ད་ང་ཚོ་དེ་ཧེལ་ཐི་ཆགས་ཡོད་རེད་བ། ཧེལ་ཐི་ཆགས་ཡོད་རེད་བ། འོ་དེ་ལས། ཇུས་འདི་ད་ལྟ་ཇུས་ནས་དེབ་འདི་ད་ལྟ་རྩོམ་གནང་མཁན་འདི་ཤེཕ་ཁོ་རང་། མ་རེད་མ་རེད། འདི་པར་འདི་དེ་ཁོ་རང་། ས་ལ་ད་དེ་ཡོང་ནས་འདིར་འདི་ག་རེ། ཨ་ཡང་ཚེ། དེ་ནས་ཇུས་སྤྲོ་བོ་དང་། ཇུས་ཧེལ་ཐི་ག་ཅིག་ཧེལ་ཐི་ཇུས་ཅན་ཅར། ཨ་ནི་ཧེལ་ཐི་ཇུས་དང་སུབ། སུབ་ཇུས་སུབ་དང་ཇུས་དང་སུབ། དེ་གཉིས་ལ་ངས་ཅིག་བཟོས་ཚར་འོ་དེ་འགྲོ་རེད། ཁ་ཙི་ཁ་ཙི། ཨ་ཡང་ཚིག་ལ། བཟོས་ཚར་རུ་མོ་ཅིག་ཕུལ་ཏེ། སུབ་ཅིག་བཟོས་ཚར། དེ་འོ་དེ་དཔེ་དེ་ཧེལ་ཐི་ཡོད་རེད། དེ་ནང་ལོ་ཅི་ནི་བླུག་དགོས་མ་རེད། ཧ་ནི་བླུག་ཨ་ནི་མངར་མོ་དེ་མང་ཆེ་དེ་སྟོན་དགོས་ད་ཕུ་རུཊ་གི་ཅིག་ད་ཅི་འདི་ནང་ལོགས་ནས་ཡ། འདི་ནང་ལོགས་ནས་ཡ། གཟུགས་པོ་ལ་ཕན་ཡ་ཇུས་གཅིག་ལ། ཚང་མ་ཕན་ཡ། དཔེ་མང་པོ་འདུག་མ་རེད་མ་རེད། ད་གཅིག་བོད་པ་གི་གཟུགས་པོ་འདི་ཚོ་ལ་ཡ་ད་དམིགས་བསལ་གྱི། ད་བོད་པ་ལ་ན་འདི་མང་པོ་ར་ད་ག་ལོར་འདི་ཞག་ཚི་མང་པོ་ཟ་འདི་བྱེད་གོ་ར། ད་འདི་ཚོ་ལ་ཏོག་ཙམ་ཕན་ཐོགས་ཡ་ག་ཅིག་ཇུས་གཅིག་ལ། ཡོད་ར་ཡོད་ན་མང་པོ། འདི་ཟ་ན་ནི་ཞག་ཚི་མར་འཐེན་འགྲོ་རེད་ལ་འགྲོ་ད། དཔེར་ན་ཆ་བཞག་ན་ཁྲག་དང་དེ་ཚོ་སྐྱོ་བོ་ཡིན་ན། Tomato grapes juice ལས་ཏོ་ཁྲག་ལ་དཔེ་ཡག་པོ། Tomato grape juice ལ་ད། Tomato grape juice། རེབ་ཇུས་དཔེ་ཡག་པོ། ཊོ་མེ་ཊོ། འདི་ཡང་ཡག་པོ་འདུག་ད་རྣམ་པ་ཚོ་ཡང་ཇུ་མ་ཁྱོད་རང་ཟ་ཀེ་ཧྥེ་འགྲོ་ཡོད་ན་ཡོད། གྲམ་200་གྷི་རེབ་སི་ལབ་ན་ད་རྒུན་འབྲུམ་ལབ་ཀྱི་རེད་བ། གཅིག་ཊ་མ་ཊར་དམར་པོ་གཅིག་ཧ་ནི་གཅིག་ཧ་ནི་བླུགས། ཨ་ནི་ཨའི་སི་ཀིའུབ་བླུགས། བས། མིག་སི་བྱེད། ཇུས་འདི་ནང་ལོགས་ལ་མང་ཆེ་ཁོང་ཚོ་གིས་ང་ཚོ་ནམ་རྒྱུན་བྱེ་མ་ཀ་ར་ཅི་ནི་ཡོད་བ། ཅི་ནི་ཅི་བེད་སྤྱོད་བྱེད་མི་འདུག་ཚང་མ་སྦྲང་རྩི་རང་རེད་བ། ཁོ་རང་ཧབ་བོའིལ་བྱེད། འདི་ལབ་ཡོད་ལ་འདི་མིང་ལ་ད་དང་པོ། འདི་བྷོ་ཀོ་ལི་ཡོད། བྷོ་ཀོ་ལི་ཨ་ལུ། ཨ་ལུ་མ་རེད་དེ། འདི་འདིར་བཞག་ཡམ་ཡམ་ཡམ། འདི་ཀེ་རོཊ། ཀེ་རོཊ་མ་རེད་ཡམ་རེད་ལེ། རེ་ཌིཤ། རེ་ཌིཤ་མ་རེད་ཡམ་ལ་ཕུག་ཡམ། ལ་ཕུག་ཊའིབ་རེད་དེ། གར་ས་དེ། དེ་འདི་ལྟ་དེ་འདི་གམ་སྐོར་ད་སུབ་འདི་བཟོ་ཡ་ལ། ཞོག་ཁོག་ལ་ཕུག་ཨ་ནི་བྷྲོ་ཀོ་ལི། बाइक सीधा अंदर। ཨ་ནི་དེ། नहीं तो क्या होगा? ད་དྲི་མང་པོ་འདུག་འདྲ་མི་འདྲ། ད་འདི་ཚོ་ག་འདྲ་བཟོ་དགོས་ལབ་ན་ནམ་རྒྱུན་ང་ཚོ་སུབ་ཡིན་ན་སུབ་བཟོ་དུས་སབ་ཇི་འདི་ཚོ་འདི་ལ་སོ་ལེ་ལ་བླུགས་ཡོད། འདི་མ་རེད། ཁོ་ཆུ་བླུགས་ཁོ་ག་རེ། ཁོ་སབ་ཇི་འདི་ཧབ་བོལ་བྱེད། ཀྲུ་ཨིན་ཆི་འདི་ཨིན་ཆི་ལ་ག་རེ་དགོས་འདུག་ཡ་ལ་ནི་སྐད་ཆ་ཞིག་དྲིས་ད། པེ་སི་བྱེད། བཙོང་ད་ཨ་ཚོ་དགོས་འདུག་བསམ། ཨ་ནི་པེ་སི་བྱེད་ས་ན། ཨ་ནི་ཁོ་བཙོས་དགོས་ད། མང་ཆེ་འདི་ཚང་མ་བཙོས་ཚར་ད་བེ་སིག་འདི་ག་རེ་ལབ་ན་ཀེ་ཤུ་ནེཊ་ཡོད། ཀེ་ཤུ་ནེཊ་དང་ཀེ་ཤུ་ནེཊ་འདི། ག་འདི་རེད། ཀ་ཇུ། ཀ་ཇུ་འདི་པེ་སི་བྱེད་དགོས་རེད། འདི་མཉམ་དུ་བླུགས་ར་ཨ་ནི་འདི་ང་ཚོ་གི་འདི་ཀྲིམ་ཚབ་ལ་ཡོད་ཀ་ཇུ་འདི་བླུགས་རེད་ཁོ། ཀྲི་མི་འདི་ཡོད་ཡག་པོ་ལི་རེད། དེ་ད། ལའི་དོ་ཡོང་ཚ། ནོ་ལེ་ཇི་རེད་ནོ་ལེ་ཇི། ལེ་མོན་བི་མང་པོ་བླུགས་འདུག་ད་ཇུས། ཧེལ་ཐི་ཧེལ་ཐི་རེད་ལ་ཡིན་ད་དེང་སང། ཌའི་ཇེ་ཤན་བྱས་ལ་ཡ་དཔེ་ཁྱད་པར་འདི་ལ་འདི་ཡོད་བེད་སྤྱོད། ཇུས་དང་གཅིག་ཁ་གཟུགས་པོ་ལ་ཡག་བླུགས་ཡ་ཅིག་ཡོད་ར་ཟ་ཡ་ཅིག་ཡོད་འདི་ཚོ་ག་དུས་ནས་ཞིམ་པོ་ཞེ་དྲག་ཡོད་མ་རེད། དེ་ཡི་འགྲོ་སྟངས་རེད། སྐད་ཆ་དྲང་པོ་འདི་ཚོ་སྙན་པོ་མི་འདུག་འོ་འདི་འགྲོ་ཁ་ལག་ཡག་པོ་ཧེལ་ཐི་འདི་ཚོ་ཞེ་དྲག་ཞིམ་པོ་ཡོད་མ་རེད། སུབ་མང་ཆེ་ལི་ཀུའིཌ་བཟོས་ན་ཡག་པོ་རེད། ག་རེ་ཧུར་བཅུད་རྒྱུ་འཇོག་པ་རྒྱུ་ར། མི་ཚེ་ད་ལྟ་ལོ་གཅིག་ཆེན་པོ་ཡིན་རྒྱུ་ཞིག་འདུག་འདི་ཚོ་ཡིན་ན། ནང་ཆུ་སོ་ལེ་ཊི་ཡ་མ་ཇུས་ཁོ་ར་ལ་ནིའུ་ཊི་རི་ཤན་ཏག་ཏག་རག་འགྲོ་ར། ང་ཚོ་རེད། མི་ནེ་རལ་དགོས་རེད། གཟུགས་ལ་ཡ་སམ་པོ་ཊན་ཀར་བོ་ཧའི་ཌེ་རེཊ་ཚང་མ་དགོས་ར། གཟུགས་ལ་ཡ་བེ་ལེན་སི་དགོས་ར། དེ་ཏག་ཏག་མི་བེ་ལེན་སི་ཏག་ཏག་དགོས་ར། ང་ཅི་ཀན་སུབ་བཟོ་སྟངས་ཤིག་ལབ་དགོས། ལ་ལ་ལ་སིམ་པལ། ཅི་ཀན་སུབ་ལས་སླ་པོ་རེད། ཅི་ཀན་སུབ་ག་འདྲ་རེད་ད། ག་འདྲ་འགྲོ་ལབ་ན་ཡང་ག་ལ་སུབ་ལབ་ན་ག་ལ་རེད། ཨ་ལེ་ལེ། ད་ཁྱོད་རང་པར་སུབ་འདྲ་མི་འདྲ་ཡོད་ར། སུབ་ག་རེ་སུབ་སུབ་རེད་གཏོང་ཡ་རེད། དང་པོ་འདྲ་མི་འདྲ་ཡོད་རེད། ད་ཅི་རེ་སི་པི་གཅིག་ལ་ད་ལ་སྐོར་ལ། ཅི་ཀན་སུབ་ལས་སླ་པོ་ཅིག་ང་ཡི་བཟོ་ཐུབ་ཡོད་རྒྱུ་ལས་སླ་པོ་ལས་སླ་ཤོས་ག་འདྲ། ནང་ལ་ཡ་མིག་སེར་ཡོད། མིག་སེར་དེ་ཡོད་ར། མིག་སེར་ནི་ཅི་ཀན་ཝེ་ཇི་ཊེ་བལ་དགོས་པི་ཡོར་ཅི་ཀན་དགོས། ད་ཅི་ཀན་ཝེ་ཇི་ཊེ་བལ་དགོས་ལ་ག་རེ་ཅི་ཀན་ཝེ་ཇི་ཊེ་བལ། ཇུས། ཨོ་ཅི་ཀན་གཅིག་པོ། ཅི་ཀན་གཅིག་པོ་ར། དང་པོ་གལ་ཆེ་ཤོས་དེ་སི་ཊོག་དེ་རེད། སི་ཊོག་ལབ་ན་ང་ཚོ་ལ་སུབ་ཞིག་འདུག་ང་ཚོ་བསྐོལ་གི་ཡོད། དེ་ཡག་པོ་བསྐོལ། དེ་ནས་ཤ། སུབ་གོ་སུབ་གོ་ཡོད་རུ་དེ། ག་དེར་པེ་ཀེ་ཊ་ནང་ཡོད་གི་དེ་ལས་པེ། ཨ་ཙི་ཆུ་ནང་ལ་དང་པོ་ཅི་ཀན་བོའིལ་བྱས་ནས་ བོའིལ་བྱས་རུ་མེན་རུ་ཀོ་དེ། འོ་དེ་ཡག་པོ་གཙང་མ་ལ་ད་ག་ལ་སི་ཊོག་ཅི་སི་ཊོག་ཅི་ར་ག་ལ། རུ་ཀོ་དེ་ག་ལ་ན་རུ་ཀོ་དེ་ནས་དེ་དུང་གུ་ར་རུ་ཀོ་དེ་ནང་ལ་ཁྱོད་རང་བཅུད་ཚང་མ་དེ་ནས་ཡོད་ར། ཨ་ལས་དེ་ནས། ཀལ་ཤམ་དང་ཚང་མ་དེ་རུ་ཀོ་ནས་ཡོད་ར། ད་བཙོས་ཚར་ན། འོ་ཡག་པོ་བཙོས་རོགས་ཡག་པོ་དེ་བཙོས་དུས་སྒོག་པ་བླུགས། སྒོག་པ་དང་ཇིན་ཇར་དེ་ཚོ་བླུགས། ད་གནམ་གཤིས་གྲང་མོ་འདུག་ཡག་པོ་བཙོས་ཚར་ར། ཁོ་གྲང་མོ། ཚ་བླུགས་མ་རེད། མ་དང་པོ་དེ་གྲང་མོ་བཟོས། དང་པོ་ཉན་དང་རྒན་ལགས་ལ་ཡིན་དོ། དང་པོ་གྲང་མོ་བཟོས། གྲང་མོ་ཁོ་ཀུལ་ཌའུན་བྱེད་རོགས། ཨེ་ཤ་ཡོད། ཤ་ཁ་ཤས། ཤ་དུམ་བུ། དབྱེ་བ་གཉིས་ལ་ཕྱེ། ཤ་གཅིག་དེ་ག་ཆེ་རེད། སུབ་ད་ལྟ་ཆུ་སུབ་གྲང་མོ་ཆགས་ཚར་ན་མཉམ་པེ་སི་བྱེད། གོ་ཚ། ཤ་པེ་སི་བྱས་ནས་མིག་སི་བྱེད་དགོས་རེད། མིག་སི་བྱེད་པེ་སི་བྱེད་མིག་སར་ནང་པེ་སི་བྱེད། ཨ་ནི་ཡང་མགོ་ནས་བསྐོལ། ཨ་འདི་ནས་ཤ་རྡོག་རྡོག་ཁ་ཤས་བླུགས་དང་། ཨ་ནི་ཚྭ་གཅིག་བླུགས། ཨ་ནི་པེ་པར་གཅིག་བླུགས་ཚྭ། པེ་པར། Black pepper. Black pepper. པེ་པར་རྡོག་གཅིག་བླུགས། ཨ་ཞིམ་པོ་པེ་པར། ཨོ་ད་ཁྱོད་ཚ་བོ་ས་དེ། ཤེཕ་སྐད་གྲགས་ཆེན་པོ་ཅིག་ལ་སྟ་ད། ད་བཏུང་མ་འདུག་སུ་ཅི་ཀན་སུབ་དེ་ཚོ་ལས་ལོ་པེ་ལབས། ཉིན་འདི་འདྲ་ཅན་ཐེངས་གཉིས་སུ་ན་ཡག་པོ་རེད། ཅི་ཀན་སུབ་ག་དུས་བཏུང་ཡ་ཡིན་ལེ། ཇིམ་རྩེ་གོ་རོ་ད་ང་ཚོ། ཅི་ཀན་སུབ་ག་དུས་བཏུང་ཡ་ཡིན་ལེ། ད་དགོང་དག་བཏུང་གོ་རོ། ཁྱོད་ང་ལ་ཡ་གལ་སྲིད་བཟོས་དུས་ང་ལ་ཡ་བི་ཌིའོ་ཀོལ་བྱེད། ཨ་ནི་ངས་ཁྱོད་རང་ལ་འགྲེལ་བཤད་རྒྱག་གོ། ཨོ་བི་ཌིའོ་ཀོལ། བི་ཌིའོ་ཀོལ་བྱེད་ལ་བི་ཌིའོ་ཀོལ། བི་ཌིའོ་ཀོལ་བྱེད་ལ་སྟ་དེ། ཁྱོད་ཚོ་ཡ་ད་སུབ་ད་ལྟ་འདི་ཅི་ཀན་སུབ་ལ་ད་གཞན་པ་སུབ་དེ་འདྲའི་སྦྱང་ཡས་འདོད་པ་ཡོད་ན་ཁ་ལ་བི་ཌིའོ་ཀོལ་བྱེད་རོགས་བྱེད་དེ་ཁོ་རང་གིས་ལབ་ཀྱི་རེད། བི་ཌིའོ་ཀོལ་བྱེད་ཆུ་ཚོད་1་ལ་སྒོར་མོ་1500་རེད། རེད་བ། ཧབ་ཏ་གཅིག་ལ་ཐེངས་མ་གཉིས་ཡོད་ལ། འདི་བེ་སིག་སི་ཊྲག་ཅར་རེད། ད་འདི་གི་ཁྱོད་རང་ད་འདི་ག་ལ་ཁྱོད་རང་ཟེར། ཧར་རྒྱ་རྒྱ་དེ། ཁྱེད་རང་དེ་ཁྱེད་རང་ཤ་ཝར་ཇེལ་ཁྱེར་ལེ་ད། ཁྱེད་རང་ཤ་ཝར་ཇེལ་ཁྱེར་ལེ་ད། Dot and Key Skin Care། པུ་ལུ་པུ་ལུ་པུ་ལུ་བྱེད་པ་རེད། ཏི་ཤོ་ཕ་འགྲོ་ཉལ་འགྲོ། ཤ་ཝར་ཇེལ་གཟུགས་པོ་སྤྲད་ཡ། ཡ་ཡ་ཡ། ཡ་ཉལ་འདི་ཉལ། གཟུགས་པོ་སྤྲད་བྱེད་དོ། གཟུགས་པོ་སྤྲད། སེའུ་ཆ་དོ། ཀའུ་སེའུ་ཀའུ། ཏི་སོ་ཏེ། ཏི་སོ། ཏི་ཤོ། ཏི་ཤོ་ཡ། ཡ། གཟུགས་པོ་སྤྲད་རེད་ལས་ཅི་ལ་གཟུགས་པོ་སྤྲད་རེད་ལས་གོ་ཁྲེ། གཟུགས་པོ་སྤྲད་ཤི་གོ་ཁྲེ། གོ་ཁྲེ་ཏི་ཤི་གཟུགས་པོ་སྤྲད་རེད་གོ་ཁྲེ། གཟུགས་པོ་སྤྲད་རེད་ལས་གོ་ཁྲེ། རེད། ཁྲེ་འདུག་ད། ཨི། ཤི་ད། སེའུ་ཆ་ད། ཀའུ་སོ་ལོ། ཀའུ་སོ། གཟུགས་པོ་སྤྲད་རེད་ལེ། ད་ལྟ་འུ་ཚོས་སུ། ང་རང་དེ་ཤ་པུ་ལུ་པུ་ལུ་ཞིག་རེད། པུ་ལུ་པུ་ལུ་པུ་ལུ། ཨ་པུ་ལུ་པུ་ལུ་པུ་ལུ། ཨ་པུ་ལུ་པུ་ལུ་པུ་ལུ། ཨ་ཡེ་ད་དེ་པུ་ལུ་འཇོ་ད། ངའི་ཁ་ཆ་ཅི་ལ་ཡིན་པ། ད་དཀར་པོ་དེ་ལ་མར་ཁུ་འགྲོ། སེའུ་ཆ་བཞག་ལ་ཡིན། དཀར་པོ་དེ་ལ་སེའུ་འགྲོ་ཆ་བཞག་ལ་ཡིན་པ། ད་དེ་རིང་འཁྲུ་ན་འཁྲུ་མ་འཁྲུ་ན་ར་ཕ་ཨ་རི་རང་ཚོ་ཁྱི་སྤྲད་ལ་སུ་ལེན་ག་ལྟ་ག་ཡ་ལ་སུ་ཕུན་ཚོགས། སེའུ་ཆ་སེའུ་སེའུ་ཆ་སེའུ། འདི་མིག་དེ་ར་ཡར་ཤོད་དོ་ཡར་ཚུར་རང་ཆ་རེད་སུ་དེ་ད་དོ་ཨ། མིག་དེ་མིག་དེ་མིག་དེ། ཁ་སང་མ་དཀར་པོ་ཆགས་ས། མ་ད་ཁ་སང་མ་དཀར་པོ་ཆགས་ས། ད་འདི་ཅི་ཀིན་ད་འདི་སྤྲེའུ་མ་ད་རུ་ཏི་ད་སྤྲེའུ་མ་ད། ད་གཟུགས་པོ་བཀྲུ་ཡ་མགྱོགས་པོ་བྱེད། ད་བཀྲུ། ང་མར་འགྲོ། ངས། འོ་དེ་ནི་སྒོ་དེ་ཡོད། མ་རེ་རེ་བྱས་པ་འོ་བུ་ཚ། ཡག་པོ་ཙམ་བསྡད་མི་འདུག་ག། འདི། ཚིག་ཤེས། སྙིང་ཆུང་དཔེར། ཅི་ཅི་ཅི་ཅི། ཧ་རོ་ཆེན་པོ་བྱུང་། ཡོ། ཏིན་ཏིན་ཨིན་ཊི་བེཊ་འདི་འགྲོ་འདུག་གི་ཁྱི། ཏིན་ཏིན་ཨིན་ཊི་བེཊ་ཁྱི་འདི་འགྲོ་འདུག་ཁྱི་བཙུམ་ཙེ་འགྲོ་བར་ད། ནུ་ད་ད། ཏིན་ཏིན་ཨིན་ཊི་བེཊ། ཡོ། ཏིན་ཏིན་ཨིན་ཊི་བེཊ་ཁྱི་འདི། ཏིན་ཏིན་ཨིན་ཊི་བེཊ་ཁྱི་འདི། ད་ལྟ་བི་ཡོར་ད། ད་དེ་ཨ་ཅེ་གི་གཟུགས་པོ་བཀྲུས་ལགས་ཁྱེད་རང་། ད་གཟུགས་པོ་བཀྲུས་རེད། ཁྱེད་རང་སེའུ་ཆ་བཞག་ལ་ད་ཀའུ་སེའུ་རེད་ལ། དེ། ཨབ་དོ་ན་པ་རི་ཀ། ཨབ་པ་ཏི་དོ་ན་པ་རི་ཀ། ཁོ་ང་ག་དུས་ལས་ནས་འདི་བཞིན་དེ། གཟུགས་པོ་བཀྲུས་རེད་ལ་ཡ་གཟུགས་པོ་བཀྲུས། ཆུ་ཚ་བོ་བཟོས་ཤག། ཚ་གྲང་མ་ཏག་ཏག་རེད། དེ་དེ། Good boy. Good boy. ཨ་ཅེ་འགྲོ་ཆུ། Good boy. ཡི་ཙི་ག་དེ་ཡ་དེ་ཡ་དེ། ཐེངས་མ་གཅིག་འགྲོ་ལ་ནི་ཡ། Good boy. Good boy. ཨ་མ་ལེ་ད་ག་ལེ་ག་ལེ་ཆུ་ད་ད་ས་མ་ད། Good boy. དེ་ཨ། Good boy. དེ་ཨ་དེ་ཨ། Good boy. ཨ་ནི་ད། Good boy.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  དེ་ཨ་དེ། རྐང་པ་གཅིག་ཁ་ཡ་འདི་ཁ་ཅིག་ཡ་རྒྱག་གོ། རྐང་པ་འདི་ཡ་རྒྱག་དེ་མ་ཤ་མ་ཤ། དེ་ཨ། Good boy. དེ་ཨ་དེ་ཨ་དེ་ཨ་དེ། དེ་ཨ། ད་དུད་འགྲོ་ཡི་རྗེས་ལ་གཟུགས་པོ་བཀྲུ་ན་མཉམ་དུ་ད་རེག་མ་རེད། ལུག་ག་ཅིག་སྤུ་འགྲོ་འདུག་དུད་འགྲོ་གཟུགས་པོ་བཀྲུ་བཅུག་མི་འདུག་ལུག་ག་ཅིག་སྤུ་འགྲོ་འདུག་ག་རེ། ལུག་སྤུ་འགྲོ་འདུག་ཨོ་ལུག་སྤུ་འགྲོ་འདུག་དེ་ཨ། Good boy, good boy, good boy. ད་ཅི་འགྲོ་འདུག་ཤི་ཐུབ་ས་མ་དཀོན་མཆོག अब इंडिया का बात करना पड़ेगा। अच्छे अच्छे से बैठो, हाँ। ཨེ་སྤྲོ་ཡ། དེ་ནས། ཨ་མ་བྱམས་པོ་འགྲོ་ཆེ་དེ། ང་ཚོ་ཆེན་ས་མ་ཡ་ཤི་ཡ། ཨ་མ་བྱམས་པོ་འགྲོ་ཆེ་དེ། ད་ཅི་ཡོད་ར་ཁོ། ཨ་ཅེ་གི་བེ་ཝང་དེ་ཁྲུ་ར། ཨ་ཅེ་གི་འདི་ཁྲུ། Good boy. དེ་ཨ་དེ་དེ་དེ། No, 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 no. No, no, no. འགྲོ་མ་རེད། ཨ་ཅེ་ཆུང་ཆུང་ཞིག་མ་སོང་ད་ཧོ་འགྲོ་གོ། ཟེར་ཏེ་ག་རེ་དུད་འགྲོ་གཟུགས་པོ་བཀྲུ་ཡ་དཔེ་དཀའ་ལས་ད། དུད་འགྲོ་གཟུགས་པོ་བཀྲུ་བཅུག་མི་འདུག་ཡ་མ་མ་སུ་ཐེངས་མ་གཅིག་བཀྲུ་ར། གཅིག་བྲོས་ནས་རོགས་ཨེ་རེ་ཤ་ཚ་ཨེ་ར། སྙིང་རྗེ། ཨ་རེ་བ་ལ་ཕྱི་དགྲ་ཡ་མི་འདུག་ད་ཁོང་ཚོ་ཨེ་ར་ཁོ་ལ་དུས་ཚོད་བབ་ཚར་ཤི། སྲིད་སང་ཞིག་རེད་ད། ང་ཚོ་གཟུགས་པོ་བཀྲུ་དུས་ག་འདྲ་སྲིད་སང་ཞིག་འདུག་ཨ། སེམས་ཅན་ཐམས་ཅད་ད་ལས་ལ་བཀོད་བཞག་རེད། ཨེ་ཀ་མ་བྱེད་ཡ་སྙིང་རྗེ་ན་འགྲོ་ཤ་ཚ། ན་བ་བ་རེད་ཀྲུ་ད་ཨ་འདྲ་ལས་པོ་ཚོགས་ཤིག་ཟི་མ་ས་ལ། རེད། ཨ་ལས་ཤིག་ཀྲུ་བར་ཞེ་པ་ཁོ་གོ་ད་རེད། अच्छा बेटा, नहाता है। आज नहाएगा। སྤུ་ཡོད་རྒྱུ་དང་སྤུ་མེད་རྒྱུ་དང་། སྤུ་ཡོད་རྒྱུ་དང་སྤུ་མེད་རྒྱུ་དང་། नहाने से पहले बाल इतना बड़ा लंबा है ना, अभी देखो नहाने के बाद देखो तो बाल कैसा हो गया। ཡ་ལོངས་ད། ཡ་ལོངས་ད། ཡ་ལོངས་ལོངས་ནས། सबको नमस्ते। सबको नमस्ते। Very naughty, naughty. गंदा, गंदा। ཁ་པུ་ར་ཚ་པོ་ས་ས། དེ། ཡ། ཆུ་བོར་ཆུ་ར། དེ་དེ་ཆི་དང་ཆི་དང་པོ་ཆི་བོར་དེ། Good boy. ད་དེ། ཨ་ཧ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 ། ཨོ་ཧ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 ོ། ཨོ་ཧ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 ོ། Good boy, good boy. དེ་ཅལ་དབ་ད་བཏང་ཧ་ཆུ་ར། དེ་ལས་ཆི་ས་དེ་དབ་ད་བཏང་ད། སྲིད་སང་ཞིག་ག་ཨུ། No, no, no. ཁོ་ཨིན་ཇི་གས་མ་ཞིག་གོ་མི་འདུག་གོ། ད་ད་ད་དེ་ཨ། མ་འདྲ་མ་མ་བཏང་མ་ཞིག No, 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 no. ཡ་སེམས་ཅན་ཐམས་ཅད་དགའ་བོ་ཤོག་སྐྱིད་པོ་ཤོག་སེམས་ཅན་ཐམས་ཅད་དགའ་བོ་ཤོག་སྐྱིད་པོ་ཤོག་ཁོ་ར་དབ་ད་བཏང་ཞིག་ཁོ་ར་བར། ཨེ་དེ་ཤོག་དེ་ཤོག་ཁོ་ར་དབ་བཏང་གི་ཤོག་དེ་ཧན་སམ། སྐྲ་ཀར་ལི་འགྲོ་ཆ་ཞིག་སྐྲ་དེ་ཚོ་ཀར་ལི་ཆ་ཞིག་ཀར་ལི། སྐྲ་དེ་ཚོ་ཀར་ལི་ཆ་ཞིག་ཀར་ལི། མེ་གི་འགྲོ་ཆ་ཞིག་སྐྲ་མེ་གི་འགྲོ། ཡག་ཞིག་ལུག་དེ་འདྲ་ལུག་ཅོ་ར་བློ་ཌ་རའི་ཡར་བཏང་ལོ། ཨོ་ཧོ། ཕ་འགྲོ་མ་འགྲོ་མ་ཕ་འགྲོ་མ་ཕ་འགྲོ་མ་ཅང་ཡོང་མ་ཆ། ཕ་འགྲོ་མ་ལ་ཡིན། འདི་ག་རང་བསྡད་ཆོག་དེ་དེ། དེ་ཉི་མ་གི་དེ། འོ་དེ་དེ། སེཊ། སྐྲ་འདི་ཀར་ལི་ལ་གོ་མར་ད། ཧེར་སི་ཊའིལ་དེ། སྐྲ་ཡག་པོ་ཞིག་ཡོད་འདུག་अभी सिखा देगा, अभी बेटा स्मार्ट बॉय बना देगा, स्मार्ट बॉय बना दिया। मेरा ऐसे स्मार्ट बॉय देखो, यह है, ये है। Wow. Good boy. Good boy. I'm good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 . Good boy. ཝེ། ཝེ། ཨོ་ཁེ། ད་དེ་རྫིག་ཤོས་དཀའ་བོ་ཆགས་ཚར་ད། ད་ད་ལྟ་དེ་དེ་ལ་བཏང་ནས་ཤར་བ་ཉི་མ་སྐྱིད་ལ་ཨ། གཞན་པ་ཡང་ཁོ་ཡང་མ་ཚུད་ད་ད་ཡང་། སེའུ་དེ་དཀའ་བོ་ཆགས་ད། དཀའ་བོ་ཆགས་ཚར་སོ་ནས་ཡང་སྟེ། སེའུ་དེ་དཀའ་བོ་ཆགས་ད། White हो गया भाई, snow white. Snow white हो गया। Good boy. Good boy. Bye bye. Okay, bye bye. ཡ་རྫིག་ཤོས་བའི། རྫིག་ཤོས་བའི། དེ་ཉི་མ་རྒྱལ་ཤོག་अब धूप में थोड़ा रहना पड़ेगा। ओम शांति।